ལྷན་རྒྱས་ཁམས་བཟང་། ལོ་འདི་ནི་བོད་རྒྱལ་ལོ་2149་བོད་རབ་གནས་ཆུ་སྟག་ཟླ་བ་འདི་ནི་བོད་ཟླ་10པ། བོད་ཟླ་10པ་ལ་ཡང་ཡོངས་གྲགས་སུ་སྨིན་དྲུག་ཟླ་བ་ཞེས་མཚན་གསོལ་ཞིང་། དེ་བཞིན་ཟླ་བ་དེ་ལ་ཡང་སྔགས་པ་ཟོར་འཕེན་གྱི་ཟླ་བ་སྟེ། འདི་ནི་གཙོ་བོ་ཟླ་བ་འདིའི་རིང་ལ་ཡང་ལྷ་སྲིན་སྡེ་བརྒྱད་ལ་སོགས་པར་ཟོར་འཕེན་དང་དེ་བཞིན་གཏོར་རྒྱག་ལ་སོགས་པ་འདེགས་པའི་དུས་ཚིགས་ཁྱད་པར་ཅན་ཡང་ཡིན། ཟླ་བ་འདིའི་ཚེས་པ་1ལ་ཡང་ཀོང་པོའི་ལོ་གསར་སྲུང་བརྩི་ཞུས་པ་དང་། དེ་ནས་རིམ་གྱིས་བོད་ཟླ་11དང་12། དང་པོ། གཉིས་པ། གསུམ་པ་བཅས་པ་སོ་སོར་བོད་ཀྱི་ཡུལ་ལུང་མི་འདྲ་བ་དང་དེ་བཞིན་རིག་གཞུང་མི་འདྲ་བའི་ལོ་གསར་གཏོང་སྲོལ་ཡང་ཡོད་པ་རེད། ཟླ་བ་འདིའི་ནང་ལ་ཡང་རྩིས་དང་ནང་ཆོས་ཀྱི་ཐོག་ནས་དུས་ཚིགས་ཁྱད་པར་ཅན་ཁག་གཉིས་འཁེལ་གྱི་ཡོད་པའི་དང་པོ། དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད་ནི་བོད་ཟླ་10པའི་ཚེས་པ་25ལ་ཡང་ཡིན། འདི་ནི་རི་བོ་དགེ་ལྡན་པའི་བསྟན་པའི་སྲོལ་འབྱེད་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་དུས་དྲན་ཡིན། རྗེ་རིན་པོ་ཆེའི་འཁྲུངས་ཚེས་ཐད་ལ་ཡང་བཞེད་པ་ཁག་མི་མཐུན་པ་ཁ་ཤས་ཡོད་རུང་ཁག་ཅིག་ཏུ་རྗེ་རིན་པོ་ཆེ་ཉིན་མོ་འདི་ག་རང་ལ་ཡང་འཁྲུངས་པ་ཡང་བཞེད་ཡོད། སངས་རྒྱས་གཉིས་པ་བཞིན་དུ་མཛད་པ་རྒྱ་ཆེ་ཞིང་མཚན་སྙན་ཆེ་ལ། ཁྱད་པར་དུ་བོད་བརྒྱུད་ནང་བསྟན་ལ་ཡང་བཀའ་དྲིན་གཞལ་དུ་མེད་པའི་རྗེ་ཙོང་ཁ་པ་ཆེན་པོ་མཆོག་ནི་ཕྱི་ལོ་1357ལོར་སྐུ་འཁྲུངས་པ་དང་། དུས་ཕྱིས་སུ་1419ལོར་དགོངས་པ་གཞན་དོན་དུ་གཤེགས་པའི་ཚུལ་བསྟན་ཡོད། ལོ་ལྟར་ཉིན་མོ་དེར། གང་གི་སྨོན་ལམ་དམིགས་བརྩེ་མ་རྟ་དབྱངས་དང་བཅས་གསུང་འདོན་ཐོག་མཆོད་མཇལ་ལ་ཡང་བྱོན་པ་དང་། དེ་བཞིན་གང་གི་གསུང་རྩོམ་ཁག་ལ་ཡང་ལྗགས་ཀློག་ཞུས་པ། དགོང་དྲོའི་དུས་སུ་དགོང་ཟས་ལ་ཡང་ཁྱིམ་ཚང་སོ་སོས་མྱ་ངན་ཐུག་པ་མཆོད་པ་དང་། མཆོད་མེ་ལ་སོགས་པ་འབུལ་ནས་གང་གི་མྱ་ངན་དུས་དྲན་དང་དེ་བཞིན་བཀའ་དྲིན་རྗེས་དྲན་ཡང་དུས་གཅིག་ཏུ་སྲུང་བརྩི་ཞུས་པ་ཡིན། གཉིས་པ། དགུན་ཉི་ལྡོག་ལོ་གཅིག་ལ་ཡང་དུས་ཚེས་ཁག་24ཡོད་པའི་ནང་ལོགས་ནས་གལ་ཆེ་ཤོས་ཁག་ནི་དབྱར་ཉི་ལྡོག་དང་དགུན་ཉི་ལྡོག་དཔྱིད་ཉིན་མཚན་མཉམ་པ། སྟོན་ཉིན་མཚན་མཉམ་པ་བཅས་མཉམ་གཉིས་དང་ལྡོག་གཉིས་རྣམས་ཡིན། ལོ་འདིའི་དགུན་ཉི་ལྡོག་ནི་ཟླ་བ་འདིའི་ཚེས་29ལ་ཡང་འཁེལ། དགུན་ཉི་ལྡོག་གི་ཉིན་ནས་རང་ལུགས་རྩིས་རིག་པ་ལྟར་བྱས་པ་ཡིན་ན་དགུན་ཁ་དངོས་སུ་འགོ་བཙུགས་པར་ངོས་ཟིན་པ་ཡིན། འདི་ནི་གཙོ་བོ་འཛམ་བུ་གླིང་གི་བྱང་རྣམས་ལ་ཡང་གསུངས་པ་ཡིན། འཛམ་བུ་གླིང་གི་ལྷོ་རྣམས་ལ་དེ་ལས་ལྡོག་སྟེ་དབྱར་འགོ་ཟིན་པ་ཡིན། རང་རེའི་བོད་ལ་ཆ་མཚོན་པ་ཡིན་ན་ཉིན་མོ་འདི་ནས་དགུ་གསུམ་ཞེས་དགུ་ཞག་མ་27འདྲེན་པ་དང་། དེ་ཡང་བོད་ཀྱི་གཏམ་དཔེར། དགུ་དང་པོར་ས་འཁྱག་དགུ་གཉིས་པར་རྡོ་འཁྱག་དགུ་གསུམ་པར་བླ་མའི་དབུ་འཁྱག་ཞེས་ཟེར་སྲོལ་ཡང་ཡོད། ཉིན་མོ་འདི་ནི་ལོ་གཅིག་གི་ནང་ནས་མཚན་རིང་ཤོས་དང་ཉིན་ཐུང་ཤོས་ཀྱི་ཉིན་མོ་ཡིན་ལ། ཉིན་མོ་འདི་ནས་ཉིན་རིང་དུ་རིང་དུ་དང་མཚན་ཐུང་རུ་ཐུང་རུ་ཡང་འགྲོ་འགོ་ཚུགས་པ་ཡོད། དེ་ནས་ཚེས་ཆའི་སྐོར་ཞུས་པར། སྤྱིར་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་གསུངས་པས། ཡུལ་གྱི་ཕྱོགས་ནས་བཤད་པ་ཡིན་ན། ཟླ་བ་འདིའི་རིང་ལ་ཡང་ཕྱོགས་བཟང་ནི་ནུབ་སྨད་ཀྱི་ཕྱོགས་འཁེལ་བས། རྣམ་པ་ཚོས་བྱ་བ་གང་ཞིག་གཏོད་པ་ཡིན་ན་ཡང་ཐོག་མའི་ཞལ་གཟིགས་འདི་བཞིན་ནུབ་སྨད་ཀྱི་ཕྱོགས་ལ་ཡང་གནང་སྐྱོང་ཡོང་བ་ཞུ། གལ་སྲིད་དེ་ལྟར་མ་ཐུབ་པ་ཡིན་ན་ཡང་རྣམ་པ་ཚོས་ངེས་པར་དུ་བུམ་སྟོང་གི་ཕྱོགས་དེ་བཙན་པ་གནང་དགོས་པས། ཟླ་བ་འདིའི་རིང་ལ་ཡང་བུམ་སྟོང་གི་ཕྱོགས་དེ་བྱང་ལ་འཁེལ་ཡོད། དེ་ནས་ཚེས་ཆའི་སྐོར་དངོས་སུ་ཞུས་པར། སྤྱིར་ཟླ་བ་འདིའི་ནང་ལ་ཡང་ཚེས་ཆ་བཟང་བ་དང་འབྲིང་བ་ཁག་མང་ཡང་། འདིར་གཙོ་བོ་ཚེས་ཆའི་ལོངས་སྤྱོད་དང་ས་བདག་གནས་སྟངས་ལ་ཡང་གཞིགས་ཏེ། ཚེས་ཆ་ཆེས་བཟང་བ་ཁག་ལྔ་ཟུར་འདོན་ཞུས་པའི་དང་པོ། བོད་ཚེས་1རེས་གཟའ་ཕུར་བུ། ཉི་མ་གང་བཟང་ཞིང་ཁྱད་པར་དུ་ཆོས་ཕྱོགས་ཀྱི་ལས་དོན་དང་། དར་འཛུགས། ཆོས་ལ་སོགས་པ་འཆད་ཉན་འགོ་འཛུགས་དང་སྨན་སྦྱོར་གྱི་ལས། ལམ་ཞུགས་འགོ་འཛུགས་ལ་ཡང་བཟང་བ་ཡིན། འོན་ཏེ་ཉིན་མོ་འདིར་ཁྱིམ་དུ་མགྲོན་འབོད་ཀྱི་ལས་རྣམས་འཛེམ་པ་གནང་གལ། གཉིས་པ། བོད་ཚེས་7རེས་གཟའ་ལྷག་པ། སྔ་དྲོ་ཆུ་ཚོད་8པ་ནས་བཟང་ཞིང་། ཉིན་མོ་འདིར་ཆང་ས་དང་སློང་ཆང་ལ་ངན་པ་མ་གཏོགས་གཞན་ཀུན་ལ་ཡང་བཟང་བའི་གནང་སྐྱོང་ཡོང་བ་ཞུ། གསུམ་པ། བོད་ཚེས་11རེས་གཟའ་སྤེན་པ། ཉི་མ་གང་བཟང་ཞིང་ཁྱད་པར་དུ་ཞིང་ལས་དང་མཁར་ལས། སྐྲ་བཞར་བ་རྣམས་ལ་ཡང་བཟང་བ་ཡིན། འོན་ཏེ་ཉི་མ་འདིར་ཁྱིམ་དུ་མགྲོན་འབོད་དང་ནོར་རྫས་ཕྱིར་གཏོང་བ། ཕྱུགས་ཉོ་བ། སྨན་སྦྱོར་གྱི་ལས་རྣམས་འཛེམ་པ་གནང་གལ། བཞི་པ། བོད་ཚེས་25རེས་གཟའ་ཉི་མ། ཉི་མ་གང་བཟང་ཞིང་ཁྱད་པར་དུ་འཕྲིན་སྟོན་གྱི་ལས་དང་། ཞི་རྒྱས་དབང་དྲག་གི་སྦྱིན་སྲེག་མི་ཆེན་དཔོན་ཆེན་ལ་སོགས་པ་མཇལ་བ། དར་འཛུགས། དབང་དྲག་ལས་ཀུན་ལ་ཡང་བཟང་བ་ཡིན། འོན་ཏེ་ཉི་མ་དེར་ནོར་ཕྱིར་གཏོང་བ་དང་། གཉེན་ཉེ་སྡུད་པ། ལམ་ཞུགས་ཀྱི་འགོ་འཛུགས། ཕུང་པོ་འདོན་པ། དེ་བཞིན་ཉི་མ་དེར་བི་ཏི་འཁེལ་བའི་གཏར་སྲེག་གི་ལས་རྣམས་འཛེམ་པ་གནང་གལ། ལྔ་པ། བོད་ཚེས་27རེས་གཟའ་མིག་དམར། ཉི་མ་གང་བཟང་བའི་ཐོག་ལ་ཡང་ཁྱད་པར་དུ་ལམ་ཞུགས་ཀྱི་ལས་དང་། ཁྱི་གསོ་བ། མེ་བཙའི་ལས། སྐྲ་བཞར་བ་རྣམས་ལ་ཡང་བཟང་བ་ཡིན། འོན་ཏེ་ཉིན་མོ་འདིར་བག་མའི་གནམ་སྒོ་འཁེལ་བའི་ཆང་ས་དང་སློང་ཆང་རྣམས་ལ་ཡང་ངན་པས་འཛེམ་པ་གནང་གལ། མདོར་ན། རྣམ་པ་ཚོས་གོང་གི་ཚེས་ཆ་ཁག་ལ་ཡང་མཁྱེན་པའི་ཐོག་ཞི་རྒྱས་དབང་དྲག་ལས་སྤྱི་དང་། ཁྱད་པར་དུ་ཆོས་ཕྱོགས་ཀྱི་དུས་བཟང་ཉིན་མོ་ཁག་ལ་ཡང་ཆོས་ཕྱོགས་དང་དགེ་བའི་ལས་ལ་འབུངས་པ། དེ་བཞིན། ནམ་དུས་དང་དུས་ཚིགས་ལ་གཞིགས་ཏེ་ཟས་དང་སྤྱོད་ལམ་ཁག་ལ་ཡང་སྤང་བླང་བསྟེན་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།